སྔ་མོ་མ་སུ་རི་སློབ་གྲྭ་ནས་ཐོན་བསྡད་པའི་མི་མང་པོ་ཞིག་སླེབས་བསྡད་པ་རེད། ཡོད་རེད་བ། དེའི་རིགས་ག་པར་ཡོད། ལག་པ་ཞོག་དང་། སྔ་མོ་དེའི་སློབ་སྦྱོང་བྱས་ནས་དེ་ནས་ཐོན་བསྡད་པ་དེ་ཡིན་རེད། ཨོ་དེ་དེ་དེ། ཨོ་ཡ། དཔེ་འགྲིག་ཤག་ཡ། ད། འཕོ་བ་ལས་ཁ་ཤས་འདུག་བྱས་ཙང་ད་ངས་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ང་ཚོས་དེ་ཡུལ་བཤད་པ་དང་མིན་ཏེ། ཡིན་ནའི། Decade to decade དཀའ་ལས་བརྒྱབ་ནས་ད་བྱུང་བ་ཅིག་རེད་པ། བྱས་ཙང་ཁྱེད་རང་ཚོ་ཨ་འདྲ་ཅིག་གི་ད་ཤེས་ཡོན་ཅིག་གང་འཚམ་ཡོད་བསྡད་པ་ཅིག་ད་ཤེས་ཡོན་དེའི་ཐོག་ནས་ཅིག་ལས་རིགས་འདྲ་མི་འདྲ་ནང་ལ་ཡ་ད་ཅིག་སོ་སོའི་ལས་ཀ་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་དེ་ཡིན་དེ། ལོ་མང་པོའི་རིང་ལ་ང་ཚོ་བོད་པ་སྤྱིའི་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་ཁྱེད་རང་ཚོའི་གོ་སྐབས་དེ་བསྐྲུན་པའི་བཟོ་ཞིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་སྤྱི་པའི་དོན་དག་བརྗེད་ཀྱི་མ་རེད་ལ་ཧུར་ཐག་བྱེད་རོགས་བྱེད། ལས་རིགས་གང་ཡིན་ནའི་ཁྱད་ཡོད་མ་རེད། སོ་སོ་ས་གནས་ག་པར་བསྡད་ཡོད་ནའི་བོད་པ་ཡིན་བསམ་པའི་འདུ་ཤེས་འདི་ཁྱེར་ལ། སློབ་སྦྱོང་འདི་ནས་བྱས་འདི་ནས་ཚར་ནས་ཡོང་བ་ཡིན་དུས། དཔྲལ་ཀོ་སར་ཐུག་ནས་མ་ཤི་བར་དུ་གང་ལྟར་བོད་སྤྱི་པའི་དོན་དག་མ་བརྗེད་པ་བྱེད་ཨ། ཤེས་སོང་ཨ། བཀྲ་ཤིས་བདེ་ལེགས། ངས་སྨོན་ལམ་རྒྱབ་ཀྱི། ཐུགས་རྗེ་ཆེ།